བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་འཚོ་རྟེན་དུ་བྱམས་བརྩེ་དགོས་མཁོ་ཆེ་བའི་སྐོར་ཡང་ནས་ཡང་དུ་བཀའ་སློབ་ལམ་སྟོན་སྩལ་མུས་ཡིན་ཞིང་། ཕྱི་ལོ་2022ལོའི་ཕྱི་ཟླ་7པའི་ཚེས་25ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་བྱང་ཕྱོགས་ལ་དྭགས་གླེ་གྲོང་ཁྱེར་ནས་སྤྱི་ལེ་18ཙམ་གྱི་སར་ཆགས་པའི་ཁྲིག་སེ་དགོན་པའི་ཤེས་རབ་སྐྱེད་ཚལ་གླིང་གི་དཔེ་མཛོད་ཁང་དབུ་འབྱེད་རབ་གནས་བཀའ་དྲིན་སྩལ་གནང་མཛད་འདུག་ཅིང་། དབུ་འབྱེད་མཛད་སྒོའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། One of my commitment is try to promote concept of oneness of 7 billion human being. ཕྲུ་གུ་ཆུང་དུས་སྐབས་ཆོས་ལུགས་ཟེར་བ་དེ་ཅི་ཞིག་ཡིན་མིན་མཁྱེན་རྟོགས་མེད་ལ། ནང་པ་དང་ཁ་ཆེ། ཧིན་དུ། ཡེ་ཤུ་ཆོས་ལུགས་སོགས་ཀྱི་སྐོར་དེ་བས་གོ་རྟོགས་མེད། དེར་བརྟེན་དེ་དག་ལས་གལ་ཆེ་བ་ཞིག་ནི་ང་ཚོ་འགྲོ་བ་མི་ཟེར་བ་དེ་རེད། ང་ཚོའི་ལྷན་སྐྱེས་རང་བཞིན་ནི་བྱམས་བརྩེ་ལྡན་པ་ཞིག་ཡིན་པ་དེང་གི་ཚན་རིག་པ་ཚོས་ཀྱང་འགྲེལ་བརྗོད་བྱེད་ཀྱི་ཡོད། ངོས་ས་ཕྱོགས་གང་དུ་ཕྱིན་པ་ཡིན་ནའང་ང་ཚོ་ཚང་མ་གཅིག་མཚུངས་ཡིན་པ་ངོས་འཛིན་བྱེད་ཀྱི་ཡོད། ངོས་ཀྱི་དམ་བཅའ་གཅིག་ནི་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་གོང་འཕེལ་གཏོང་རྒྱུ་དེ་ཡིན་པ་མ་ཟད། དེའི་བརྒྱུད་ནས་ཞི་བདེ་དང་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་བསྐྲུན་ཐུབ་ཅེས་བཀའ་གནང་འདུག་ད་རེས་དཔེ་མཛོད་ཁང་དེ་ནི་དབུ་འབྱེད་མཛད་སྒོའི་ཐོག་ལ་དྭགས་སུ་རྟེན་གཞི་བྱས་པའི་སློབ་གྲྭ་ཁག་ནས་སློབ་མ་3000ཙམ་ཆེད་ཕེབས་ཀྱིས་མགོན་པོ་གང་ཉིད་མཆོག་ནས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྤེལ་ཐབས་སྐོར་དམིགས་བསལ་བཀའ་སློབ་ལམ་སྟོན་དང་སློབ་ཕྲུག་ཚོའི་བཀའ་འདྲིར་བཀའ་ལན་སྩལ་འདུག་ལ་དྭགས་གླེ་ལམ་སྒྲོན་སློབ་གྲྭའི་སློབ་མ་ཞིག་གིས། So, to what extent is this competition right and how should we deal with this? དེང་གི་འཛམ་གླིང་ཁྱོན་ཡོངས་སུ་འགྲན་བསྡུར་གྱི་རྣམ་པ་ཤུགས་ཆེར་ཐོན་བཞིན་ཡོད་པའི་ཁྲོད། སློབ་གྲྭ་ཁག་ཏུ་ཡང་སློབ་ཕྲུག་ནང་ཁུལ་འགྲན་བསྡུར་བྱེད་ཤུགས་ཆེ་རུ་འགྲོ་མུས་ཡིན། དེའི་དབང་གིས་སློབ་ཕྲུག་ཕན་ཚུན་ཕྲག་དོག་དང་རང་གཅེས་འཛིན་གྱི་བསམ་བློ་གཏོང་མཁན་ཇེ་མང་དུ་འགྲོ་བཞིན་འདུག་དེར་བརྟེན་བཟང་སྤྱོད་ཀྱི་ཁོར་ཡུག་ལྡན་པའི་འགྲན་བསྡུར་ཞིག་ཇི་ལྟར་བསྐྲུན་དགོས་པའི་སྐོར་བཀའ་འདྲི་དགོངས་སྐོར་ཞུས་སྐབས། So with sincere motivation, competition very important. ལྷག་བསམ་གཙང་མའི་ཀུན་སློང་གི་སྒོ་ནས་འགྲན་བསྡུར་བྱ་རྒྱུ་ནི་གལ་ཆེ་ལ། ལྷག་པར་དུ་འགྲན་བསྡུར་གྱི་གཞི་རྩ་དེ་བྱམས་བརྩེའི་བསམ་བློ་ཡོད་པའི་སྒོ་ནས་བྱས་པ་ཡིན་ཚེ། འགྲན་བསྡུར་དེ་ཡང་དོན་སྙིང་ལྡན་པ་ཞིག་ཡོང་ངེས་ཡིན་ཞེས་བཀའ་ལན་སྩལ་འདུག་ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་སེལ་དགོས་པའི་གལ་གནད་སྐོར་བཀའ་སློབ་སྩལ་བའི་ནང་། The global warming really become very, very serious. གོ་ལའི་ཚ་དྲོད་འཕེལ་བའི་གནོད་སྐྱོན་དེ་ང་ཚོ་ཚང་མར་དཀའ་ངལ་ཆགས་ཡོད། འབྱུང་འགྱུར་ལོ་འགའ་ཤས་རྗེས་ལ་གོ་ལའི་ཚ་དྲོད་རྒྱས་ཏེ་ཛ་དྲག་གི་གནས་སྟངས་ཆགས་སྲིད་པ་ཞིག་རེད། དེར་བརྟེན་ཤིང་ནགས་འདེབས་འཛུགས་བྱ་རྒྱུ་ནི་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཡོད། འདི་ཕྱོགས་སུ་ངོས་ཀྱིས་འདེབས་འཛུགས་བྱས་པའི་ཤིང་ནགས་མང་པོ་ཞིག་མཐོང་བྱུང་བས་ཧ་ཅང་གི་ངོ་མཚར་ཆེ་ཞེས་བཀའ་གནང་འདུག་ཡང་སྐབས་དེར་སློབ་མ་པད་མ་གཡུ་སྒྲོན་ལགས་ཀྱིས། དེང་སྐབས་ལ་དྭགས་ཁུལ་དུ་གཞོན་སྐྱེས་ཁྲོད་ཆང་རག་དང་དུག་རྫས་རིགས་སྤྱོད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་དེ་སྔོན་འགོག་དང་བཟང་ངན་རྣམ་འབྱེད་ཀྱི་ཐབས་ལམ་ཇི་ཡོད་སྐོར་ལམ་སྟོན་ཡོང་བར་ཞུ་ཞེས་བཀའ་འདྲི་ཞུས་སྐབས། I'm going to meet some professors like Jawaharlal Nehru University and some other university. རིང་མིན་གོ་སྐབས་འདྲ་བྱུང་ཚེ་ངོས་རྒྱལ་ས་ལྡི་ལིར་ཕྱིན་ནས་ནེ་རུ་གཙུག་ལག་སློབ་གྲྭ་ཆེན་མོ་ལ་སོགས་པའི་དེའི་ཁུལ་གྱི་སློབ་ཆེན་ཁག་གི་སློབ་དཔོན་དང་གནད་ཡོད་མི་སྣ་ཚོ་དང་ཐུག་འཕྲད་ཀྱིས། དེང་གི་ཤེས་ཡོན་སློབ་གསོ་དང་རྒྱ་གར་གྱི་གནའ་བོའི་རིག་གཞུང་གཉིས་ཟུང་འབྲེལ་གྱི་ཐོག་ནས་བསླབ་གཞི་གཏན་འབེབས་དང་འབྲེལ་བའི་གྲོས་བསྡུར་བྱ་འཆར་ཡོད། གནའ་བོའི་རིག་གཞུང་དེ་འཛམ་གླིང་ཞི་བདེ་དང་དམིགས་བསལ་གྱི་འབྲེལ་བ་ཡོད། འགྲོ་བ་མི་མང་པོ་ཞིག་ནང་སེམས་ཞི་བདེ་མེད་པའི་དབང་གིས་ཁོང་ཁྲོ་དང་དངངས་སྐྲག་སོགས་སྐྱེས་ཏེ་མཐར་ཆང་རག་དང་དུག་རྫས་རིགས་ལོངས་སུ་སྤྱོད་འགོ་བཙུགས་ཀྱི་ཡོད་ཅེས་བཀའ་གནང་སོང་། གཞི་རྩའི་ཆ་ནས་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་གཞིར་བཞག་པའི་སིལ་ལ་ནིང་ངམ་སྤྱི་ཚོགས་དང་སེམས་མྱོང་། སྤྱོད་བཟང་བཅས་པའི་བསླབ་གཞི་འཛམ་གླིང་ཁྱོན་ནང་ངོ་སྤྲོད་དང་སྦྱོང་བརྡར་སྤྲོད་མཁན་གཙོ་བོ་དེ་ཡིན་ཞིང་། ཕྱི་ལོ་2019ལོར་བསླབ་གཞི་དེ་བཞིན་དབུ་འབྱེད་གནང་པ་ནས་བཟུང་ད་བར་འཛམ་གླིང་ཁྱོན་ནས་ཤེས་ཡོན་སྡེ་ཁག་58000ལྷག་མཉམ་ཞུགས་དང་ལས་དོན་སྤེལ་བཞིན་ཡོད་འདུག་ལ། ལ་དྭགས་ཁྲིག་སེ་དགོན་པས་བསླབ་གཞི་དེ་བཞིན་ལག་བསྟར་བྱེད་མུས་ཡིན་འདུག་པ་མ་ཟད། ད་བར་ལ་དྭགས་ཁུལ་གྱི་སློབ་མ་350ལྷག་ལ་སིའི་ཤེས་ཡོན་སློབ་གསོའི་སློབ་གཞི་ངོ་སྤྲོད་དང་སྦྱོང་བརྡར་སྤྲོད་ཡོད་པ་ཁྲིག་སེ་རིན་པོ་ཆེ་མཆོག་གིས་ངོ་སྤྲོད་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ཡིན།